སྐྱ་ཆོས་འཁོར་གླིང་གི་ཆོས་ཚོགས་ཀྱི་གོ་སྒྲིག་འོག་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་80་ལ་ཕེབས་པའི་སྐུའི་གྱ་སྟོན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ས་གནས་བོད་རིགས་མི་མང་700་ལྷག་ཙམ་ཞིག་ལྷན་ཞུགས་གནང་བའི་ཐོག་སྲུང་བརྩི་གནང་བཞིན་ཡོད་པ་མཁན་པོ་ཀུན་དགའ་ཤེས་རབ་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ཆེན་མོ་ནང་ལ་ཡ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་གྱ་སྟོན་དེ་ང་ཚོ་འདི་སྲུང་བརྩི་ཞུས་པ་རེད། རྩ་བའི་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཕྱི་ལུགས་ལྟར་ཕྱི་ཟླ་9་པའི་ཚེས་26་ཉིན་ཡིན་ཀྱང་། གཟའ་མཇུག་དང་སྟབས་བསྟུན་ནས་གྱ་སྟོན་སྲུང་བརྩི་གནང་བ་དང་བཀའ་དྲིན་རྗེས་དྲན་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཡིན་ན་དགུང་ལོ་16་17་ནས་ད་ལྟ་བར་དུ་ཨ་ནི་སྤྱིར་སངས་རྒྱས་བསྟན་པ་རེད། ཨ་ནི་ལྷག་དོན་དུ་ང་ཚོ་བོད་པའི་ཆོས་དང་རིག་གཞུང་། དེ་མ་ཟད་གཙོ་ཆེ་ཤོས་ནི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ཡོད་རེད། དེ་དང་ཆབས་ཅིག་སྐུ་མགྲོན་རྣམས་ནས་གྱ་སྟོན་གྱི་ཁུ་ར་གཏུབས་ནས་ས་སྐྱ་གོང་མ་རིན་པོ་ཆེ་མཆོག་དགུང་གྲངས་80་འཁོར་བའི་འཁྲུངས་སྐར་གྱི་གཞས་བཏང་ནས་བཀའ་དྲིན་རྗེས་དྲན་ཞུས་གནང་སོང་། དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁེ་ན་ཌ་ཁྲིམས་དོན་བློན་ཆེན་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ནས། May he continue to have a long life, provide us his guidance to all of you in terms of religious instructions, to people like James and I in terms of active instructions on how to advocate and be the best ally possible. རིན་པོ་ཆེ་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་། ཁོང་གི་བཀའ་སློབ་ལམ་སྟོན་ཁག་ལ་ཤར་བསྐྱོད་གནང་གལ་ཆེ་བ། དེ་བཞིན་ད་བར་དབུས་གྲོས་ཚོགས་ཀྱི་འཐུས་མི་ཚོས་བོད་དོན་དང་འབྲེལ་བའི་སྐོར་ལ་རྒྱབ་སྐྱོར་གང་གནང་ཐུབ་པ་བྱུང་བ་རྣམས་འགྲེལ་བརྗོད་དང་། དེ་བཞིན་བཙན་བྱོལ་ནང་གི་བོད་ཕྲུག་ཚོའི་སླད་དཔལ་འབྱོར་རྒྱབ་སྐྱོར་གནང་བ། དེ་མིན་ས་གནས་བོད་ཕྲུག་གཞོན་སྐྱེས་ཚོར་ཟབ་སྦྱོང་གནང་བ་བཅས་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་གནང་སོང་། དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁེ་ན་ཌའི་ཁྲིམས་དོན་བློན་ཆེན་གཞོན་པ་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། And we will always be here for you all the time, every time. You can rest assured. རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་གནང་བ་མ་ཟད། རིན་པོ་ཆེ་མཆོག་གི་མཛད་འཕྲིན་ཁག་ལ་ཡི་རངས་ཡོད་པ། དེ་མིན་བོད་ཀྱི་གནད་དོན་དང་འབྲེལ་ག་དུས་ཡིན་ཀྱང་རྒྱབ་སྐྱོར་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། ས་སྐྱ་གོང་མ་ཁྲི་འཛིན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་སྲུང་བརྩི་གནང་བ་དང་སྟབས་བསྟུན། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་ཀྱང་གཅིག་མཚུངས་ཀྱི་གཏམ་བཤད་གནང་བ་དང་། ས་གནས་མི་མང་གཉིས་ཀྱིས་རིན་པོ་ཆེ་མཆོག་གི་གྱ་སྟོན་དང་སྟབས་བསྟུན་ནས་བོད་ཀྱི་བསྟན་པ་སྤྱི་དང་བྱེ་བྲག་སུ་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ཁག་ལ་ཤར་བསྐྱོད་གནང་མཁན་ཞིག་གི་སྐྱེས་བུ་དམ་པ་ཞིག་ཡིན་དུས་སྐུ་ཚེ་བརྟན་པའི་སྨོན་ལམ་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ད་ལན་གྱི་གྱ་སྟོན་འདིའི་གི་སྐུ་ཡི་འཁྲུངས་སྐར་ལ་ཨ་ནི་ཅིག་ཁོང་གི་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་གི་ཡིན། ཆོས་འཁོར་གླིང་གི་རྒྱུན་ལས་ད་ག་ནང་བཞིན་ཚོགས་མི་ད་ག་ནང་བཞིན་ཅིག་གི་ཆོས་བརྒྱུད་པ་རྣམ་པ་ཚང་མ་ཧ་རུ་བ་རུ་གནང་ནས་དུས་རྒྱུན་དེ་ནས་ད་ག་བྱེད་དང་བྱེད་བཞིན་པ་རེད། དེ་རིང་ང་ཚོ་ཅིག་གྲུབ་འབྲས་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར་ནས་ཞུ་བ་ཡིན། སྐུ་མགྲོན་རྣམ་པ་ཚོ་གི་དུས་ཚོད་ལ་འདུག་སེ་ཕེབས། ད་ག་ནང་བཞིན་ང་ཚོ་གི་མཛད་སྒོ་དུས་ཚོད་ལ་དབུ་འཛུགས་ཞུ་ཡག་གི་གོ་སྐབས་རག་སོང་ཟེར་ནས་ཞུ་བ་ཡིན། ད་དུང་༸གོང་ས་མཆོག་གིས་གསུང་འཕྲིན་སྒྲོག་སྦྱང་གནང་བ་དང་ཆབས་ཅིག་བསྟན་བདག་བླ་ཆེན་གཞན་ཚོས་སྙན་གྱི་གསུང་འཕྲིན་རྣམས་མི་མང་ལ་གཟིགས་འབུལ་ཞུས་པ། དེ་མིན་རིན་པོ་ཆེ་ཉིད་ཀྱི་མཛད་འཕྲིན་ཁག་ངོ་སྤྲོད་གནང་བ་བཅས་གཞས་སྣ་འདྲ་མིན་གཟིགས་འབུལ་དང་སྒོར་གཞས་བཅས་ཀྱིས་རིན་པོ་ཆེ་མཆོག་གི་གྱ་སྟོན་དགའ་སྤྲོའི་ངང་ནས་སྲུང་བརྩི་ཞུས་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།